རྣམ་པ་ཚོ་ཚང་མ་ལོ་ལ་ཡ་ཐོག་མའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་དེ་རིང་ངས་ཁྱེད་རྣམ་པ་ཚོ་ལ་ཡ་Adobe InDesign Essential Course དེ་གི་ནང་ལོ་ཡ། ཨ་ནི་ཡིག་ཆ་ཚང་མ་སྒྲིག་སྦྱོར་བྱས་ཚར་བའི་གཞུག་གུ་དེ་ལ་ཡ་ང་ཚོས་ཀྱི་PDF ནང་ལ་ག་འདྲས་བསྒྱུར་དགོས་ཀྱི་རེད། འདི་གཅིག་ཕྱོགས་ལ་གཅིག་ཞུས་ན་བསམ་སོང་། ད་སྤྱིར་བཏང་ང་ཚོ་གི་PDF ལ་བསྒྱུར་དགོས་ཡའི་རྒྱུ་མཚན་དེ་ནམ་རྒྱུན་ཡོངས་གྲགས་འགྲོ་ག་རེ་རེད་ལབ་ན། ད་PDF ལ་མར་བསྒྱུར་ཚར་བའི་གཞུག་གུ་དེ་ལ་ཡ་ད་ང་ཚོ་པར་ཁང་དེ་ཚོ་ལ་པར་རྒྱག་ཡ་འགྲིག་གི་རེད་བ། དེ་དུས་སྐབས་སུ་ཁོང་ཚོས་ཀྱི་PDF དེ་བེད་སྤྱོད་བཏང་གི་རེད་མ་གཏོགས། ནམ་རྒྱུན་InDesign གི་དེ་InDesign ཁོ་རང་གི་ཕའིལ་ཅིག་ཡོང་གི་འདུག་.IDD ལབ་ཡ་ཞིག་ཡོད། INDD ལབ་ཡ་དེ་བེད་སྤྱོད་ཡོད་མ་རེད། ཁོང་ཚོ་ལ་སྤྲད་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་PDF ལ་བསྒྱུར་ནས་སྤྲད་དགོས་ཀྱི་རེད། སོང་ཙང་PDF ལ་མ་བསྒྱུར་བ་ཡིན་ན་ཁྱོད་རང་གི་ཡིག་གཟུགས་དང་ག་རེ་ཡིན་ན་ཚང་མ་འཐོར་འགྲོ་ཡ་གི་ཉེན་ཁ་ཆེན་པོ་ཆགས་ཀྱི་རེད། སོང་ཙང་ང་ཚོ་PDF ལ་བསྒྱུར་ནས་སྤྲད་དགོས་རེད། ང་ཚོ་བོད་ཡིག་ལ་དམིགས་བསལ་གྱི་ཡིག་གཟུགས་བོད་ཡིག་འདི་ལ་ཆ་མཚོན་པ་ཡིན་ན་ཨེ་འདྲའི་དཀའ་ངལ་འཕྲད་ཡ་ཉེན་ཁ་ཡོད་རེད། སོང་ཙང་ང་ཚོ་PDF ལ་བསྒྱུར་དགོས་རེད། PDF ལ་བསྒྱུར་ཚར་བའི་གཞུག་གུ་འདི་ལ་ཡང་ད་ང་ཚོ་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། ཨ་ནི་PDF ད་ཤོག་གུ་ཆེན་པོ་ཡོད་རེད། ཁོང་ཚོས་ཀྱི་ནམ་རྒྱུན་ང་ཚོ་གི་དེབ་ཀྱི་ཚད་གཞི་ག་རེ་ཡོད་པ་ཡིན་ན་ཡང་དེབ་ཀྱི་ཚད་གཞི་གི་5.5into 8.5། ཡང་ན་5into8། ཚད་གཞི་དེ་འདྲ་ཡིན་པ་ཡིན་ན། གང་ལྟར་ག་རེ་ཡིན་ན་ཡང་ཚད་གཞི་ག་རེ་མོ་ག་རེ་ཅིག་ཡིན་པ་ཡིན་ན་ཡང་། ཁོང་ཚོ་པར་ཁང་ལ་སྤྲད་དུས་ཙམ་པ་ལ་ཡང་ཚད་གཞི་ད་ག་རང་གི་ཤོག་གུ་ཅིག་ཁོང་ཚོ་ལ་ཡོད་མ་རེད་དེ། ཤོག་གུ་ཁོ་རང་ཚོ་ཤོག་གུ་ཆེན་པོ་ཅིག་ཉོ་དགོས་རེད། ཤོག་གུ་གྲུ་བཞི་ཆེན་པོ་ཉོ་དགོས་རེད། སའིཛ་ཆེན་པོ་ཡོད་རེད། དེ་ནང་ལོགས་ལ་ད་ཤོག་གུ་ཆེན་པོ་གཅིག་ནང་ལོགས་ལ་ཡང་ཁྱོད་རང་གི་དེབ་སྒྲིག་བཟོ་བྱེད་ཕྱོགས་ཀྱི་ད་ཚད་གཞི་ཅིག་ཡོད་རེད་བ། ཚད་གཞི་དེ་འདི་གྲངས་དེ་ག་ཚོད་གཏུབ་ཐུབ་ཀྱི་འདུག་ག་ཚོད་མང་པོ་ཤོག་གུ་འདི་གི་ཚད་གཞི་བྱེད་རོགས། ཤོག་གུ་དཔེར་ན་ངེད་ཀྱི་ཤོག་གུ་ཕར་འཕྲེད་ལ་ཡ་ཕིཊ་2། ཞེང་ལ་ཡ་ཕིཊ་2། དེ་འདྲས་བྱས་པའི་ཤོག་གུ་ཆེན་པོ་ཅིག་ཡོད་པ་བྱས། ཁྱོད་རང་གི་ཚད་གཞི་དེ་དེབ་ཀྱི་ཚད་གཞི་དེ་5.5into 8.5ཨིན་ཅི་ཡིན་པ་ཡིན་ན། ད་ཁྱོད་རང་འདི་ན་ག་ཚོད་ཤོང་ས་རེད། ཤོག་གུ་དེ་འདྲའི་ཚད་གཞི་འདི་ནང་ལོགས་ཁྱོད་རང་གི་དེབ་འདི་ཤོག་གུ་ག་ཚོད་ཤོང་པ་ཡིན་ན། དེ་ག་ཙམ་གྱི་ཁྱོད་རང་ལ་ཡ་ག་ཚོད་མང་པོ་ཤོང་བ་དེ་ག་ཙམ་གྱི་ཁྱོད་རང་གི་དེབ་ཀྱི་ཨ་ནི་རིན་གོང་བྱེད་རོགས། དེ་གོང་ཆུང་བ་གནས་ཀྱི་རེད། ཁོ་རང་ཚོ་གི་དེབ་རྗེས་ལ་པར་སྐྲུན་བྱེད་དུས་ཙམ་པ་ལ་ཡ། ད་ད་ལྟ་ངེད་ཀྱི་པར་ཁང་གཅིག་གཉིས་ལ་སྐད་ཆ་དྲིས་ཡིན། འོ་འདི་གི་ཨ་ནི་ཅིག་རྩིས་རྒྱབ་སྟངས་བྱེད་རོགས། འོ་འདི་ངས་ཞུ་གི་ཡོད་དེ་རོགས། སྤྱིར་བཏང་གི་པར་ཁང་ཆ་ཚང་ང་སྐོར་ར་རྒྱབ་མེད་རོགས། ལྡི་ལི་ལ་དམིགས་བསལ་གྱི་ང་སྐོར་ར་རྒྱག་རག་མ་སོང་། ང་ཝ་ར་ཎ་སི་བསྡད་པའི་རིང་ལ་ཡ་ངེད་ཀྱི་པར་ཁང་གཉིས་སྐོར་ར་རྒྱག་ཡིན། དེ་ཚོ་གི་ག་རེ་ལབ་ཡོད་འདུག་ལབ་ན། ཤོག་གུ་རེ་རེ་གི་ཚད་གཞི་བྱེད་རོགས། ཤོག་གུ་དཔེར་ན་ངས་ད་ལྟ་ལབ་སོང་། ཕིཊ་2་ཕར་ཕིཊ་2་འཕྲེད་མར་ཞེང་ལ་ཡ། དུས་ཕིཊ་2་2་དེ་འདྲ་ཅིག་བྱས་པ་ཤོག་གུ་ཆེན་པོ་ཅིག་ཡོད་པ་ཡིན་ན། ད་འདི་ནང་ལ་ཁྱོད་རང་གི་དེབ་སྒྲིག་བཟོ་བྱེད་རྒྱུ་གི་ཚད་གཞི་དེ་ག་ཚོད་ཀྱི་ཤོང་གི་འདུག་ཤོག་གུ་ག་ཚོད། ཤོག་གུ་གཅིག་དེ་གི་དེབ་ཤོག་གྲངས་ག་ཚོད་ཁེབས་ཀྱི་འདུག་ག་ཚོད་མང་བ་ཁེབས་པ་ཡིན་ན་དེ་ག་ཙམ་གྱི་ཁྱོད་རང་གི་དེབ་ཀྱི་རིན་གོང་ཆེ་རུ་ཉུང་བ་གནས་ཀྱི་རེད། ད་ཁྱོད་རང་གི་ཚད་གཞི་ངས་འདི་སྔོན་ལ་སློབ་ཚན་དང་པོ་གཉིས་པ་དེ་བ་ཅིག་ཞུས་པ་ནང་བཞིན། ཨ་ནི་ཁྱོད་རང་གི་གལ་སྲིད་ཨ་ནི་ག་རེ་ཟ། དེབ་ཀྱི་ཚད་གཞི་དེ་ནམ་རྒྱུན་སྤྱིར་བཏང་གི་ཅིག་རྒྱལ་སྤྱི་ཡི་འགྲོ་སྟངས་དེ་མ་ཡིན་པ་ཅིག་སོ་སོ་སོ་ཅིག་བཟོས་བསྡད་པ་ཡིན་ན། ད་འདི་གི་ཕར་ཕྱོགས་ཀྱི་དེབ་ཚད་གཞི་ཤོག་གུ་གི་ཚད་གཞི་བརྗོད་རོགས། དེ་དང་འཁྲུག་འགྲོ་གི་རེད། ཨ་ནི་ཤོག་གུ་ད་ལྟ་ཚད་གཞི་ཞིག་ལབ་སོང་། འདི་གི་ཨ་ནི་འདི་གི་ཚད་གཞི་ནང་ལོགས་ལ་ཁྱོད་རང་གི་དེབ་ཀྱི་ཚད་གཞི་དེ་ཤོག་གུ་གསུམ་མ་གཏོགས་བཟོས་མ་ཐུབ་ཡ་འགྲོ་བ་དང་། ཨེ་འདྲ་ཡོང་བ་ཡིན་ན་ཤོག་གུ་མང་པོ་ཞིག་འཕྲོ་བརླག་འགྲོ་གི་རེད། དེ་འགྲོ་བ་ཡིན་ན་ཤོག་གུ་རེ་རེ་གི་ཕར་ཕྱོགས་ཀྱི་ཤོག་གུ་ཨ་མ་བརྗོད་རོགས། དེ་གཅིག་གིས་ཁྱོད་རང་གི་ཤོག་གུ་གསུམ་མ་གཏོགས་བཟོ་ཐུབ་མ་སོང་། བཟོ་མ་ཐུབ་ཙམ་པ་ད་རྗེས་མ་མ་འོངས་པ་ཁྱོད་རང་གི་དེབ་ཀྱི་རིན་གོང་དེ་དཔེ་ཤུགས་ཆེན་པོ་གནས་འགྲོ་གི་རེད། སོང་ཙང་རྒྱལ་སྤྱིའི་གི་ཚད་གཞི་དང་འགྲོ་སྟངས་ཏག་ཏག་འགྲོ་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་སོང་ཙང་རྗེས་མ་གོང་ཚད་དེ་པར་སྐྲུན་བྱེད་དུས་ཙམ་པ་ལ་གོང་ཚད་ཀྱི་ཁྱད་པར་འགྲོ་གི་རེད། སོང་ཙང་ཚད་གཞི་ཏག་ཏག་ཡོད་ན་ཨ་ནི་དཔེ་ཡག་པོ་ཡོད་རེད། ཤོག་གུ་འཕྲོ་བརླག་མ་འགྲོ་ཡ་དང་གང་ཅིའི་ཐོག་ནས། སོང་ཙང་འོ་འདུག་སེ་ཅིག་རེད། དེ་ནས་ང་ཚོས་ཀྱི་PDF བཟོས་དུས་ཙམ་པ་ལ་ཡ་ཨ་ནི་དེབ་ཀྱི་མཐའ་གི་ཤོག་གུ་ཚད་ཅིག་ཡོད་རེད་བ། ཤོག་གུ་ཚད་དེ་ག་འདྲས་གཏུབ་དགོས་ཀྱི་ཡོད་མེད་དེ་ཨ་ནི་ང་ཚོ་ག་རེ་བྱེད་དགོས་རེད་ལབ་ན། ཨ་ནི་འདི་ལ་ཡ་ཨ་ནི་crop ལབ་ཡ་འདྲ་བོ་དང་ཡང་ན་bleed ལབ་ཡ་འདྲ་བོ་དེ་འདྲ་བཞག་ཡ་ཡོད་རེད་བ། སོང་ཙང་ང་ཚོ་ད་ལྟ་PDF export བྱེད་ར་མ་PDF ལ་ཕར་བསྒྱུར་དུས་ཙམ་པ་ལ་ཡ་ཨ་ནི་ང་ཚོས་ཀྱི་དེ་ཚོ་འབྲི་དགོས་ཀྱི་རེད། དེ་གཅིག་རེད། ད་གཙོ་བོ་དེ་རེད་བ། འོ་འདུག་སེ་བྱས། ཨ་ནི་bleed དང་དེ་ཚོ་ག་ཚོད་བཞག་དགོས་ཀྱི་ཡོད་མེད་དེ་སྔོན་མ་ང་ཚོ་སློབ་ཚན་དང་པོ་གཉིས་པ་དེ་བ་ལ་ཞུས་ཟིན་པ་རེད། སོང་ཙང་ཡང་བསྐྱར་ཞུ་མི་དགོས་པ་བྱས། སོང་ཙང་ད་ང་ཚོ་འདི་ད་ལྟ་འདི་འདྲ་བོ་ཆ་མཚོན་པ་ཡིན་ན། ད་ལྟ་འདི་ག་རེ་རེད་ལབ་པ་ཡིན་ན། ད་ང་ཚོ་གི་ད་ལྟ་བར་དུ་བཟོས་བསྡད་ཡས་ཀྱི་ཡི་གེ་འདི་ཆགས་བསྡད་ཡོད་རེད། འདི་ནང་ལོགས་ཤོག་གུ་ག་ཚོད་ཡོད་རེད། ཤོག་གུ་ག་དེ་ཤོག་གུ་ལྟ་དགོས་ཀྱི་ཡོད་ན་དེ་ལ་file ལ་འགྲོ། དེ་ནས་ང་ཚོ་གི་ཨ་ནི་document setup ལབ་ཡས་ཤིག་འདུག་འདི་ལ་འགྲོ་བ་ཡིན་ན་ད་ང་ཚོ་གི་དེ་ན་ཤོག་གུ་ག་ཚོད་འདུག་ལབ་ན། Number of pages, page ག་ཚོད་འདུག 82འདུག་བ། སོང་ཙང་ང་ཚོ་གི་page82འདི་གི་ལམ་སང་ང་ཚོ་ཧ་གོ་དགོས་རེད། སོང་ཙང་འདི་གི་འགྲོ་དགོས་ར། Document setup འདིར་འགྲོ་དགོས་ར། སོང་ཙང་ང་ཚོ་ཤོག་གུ་འདི་ག་ཚོད་འདུག་ཤོག་གུ་82འདུག་ད་ང་ཚོའི་དེབ་འདི་ལ་ཡིག་ཆ་འདི་ལ་ཤོག་གུ་ག་ཚོད་ཡོད་ལབ་ན་ཤོག་གུ་82ཡོད། འདི་ལམ་སང་ཧ་གོ་གི་འདུག་ཨ་ནི་དེབ་ཀྱི་ཚད་གཞི་ཚང་མ་ཧ་གོ་གི་འདུག་འདི་ལ་ཡ། སོང་ཙང་འོ་འདུག་སེ་བྱས་ནས་ང་ཚོ་ཧ་གོ་དགོས་ར། སོང་ཙང་ང་ཚོ་ག་རེ་བྱེད། ད་འདི་ང་ཚོ་གི་ད་ལྟ་བར་དུ་བཟོས་བསྡད་ཀྱི་འདི་དེབ་སྒྲིག་བཟོ་བྱས་འདུག་བ། ཚང་མ་ང་ཚོ་ད་མར་པར་སྐྲུན་བྱེད་དགོས་ཀྱི་ཡོད་ན་ང་ཚོ་ག་འདྲས་ད་པར་སྐྲུན་ལབ་ན་ད་ག་ལབ་དགོས་རེད། PDF ལ་མར་བསྒྱུར་དུས་ཙམ་པ་ལ་ཡ། PDF་ལ་བསྒྱུར་དུས་ཙམ་པ་ག་འདྲ་བསྒྱུར་དགོས་རེད། དེ་ནི་ང་ཚོ་དང་པོ་ང་ཚོ་ག་པར་འགྲོ་དགོས་ལབ་ན་ཕའིལ་ལ་འགྲོ་དགོས། དེ་ཟུར་ཟུར་ལ་ཕའིལ་ལབ་ཡས་འདུག་བ། དེ་ལ་འགྲོ། དེ་ནས་ང་ཚོས་ག་རེ་བྱེད་དགོས་རེད། ཨེགས་པོར་ཊི་ལབ་ཡས་འདུག་བ། དེ་བྱས་ན་འགྲིག་གི་རེད། ཡང་ན་Adobe PDF Presets་ལབ་ཡས་འདུག་བ། དང་པོ་ནི་པི་རི་སེཊ་ལབ་ན་ག་རེ་རེད། དང་པོ་ནི་ཁོ་རང་ཚོ་གིས་སྒྲིག་བཞག་རྒྱུ་དེ་རེད། ཁྱོད་རང་ལ་དེ་གདམ་ག་སྤྲད་བཞག་ཡས་ཤོག་འདི་ནང་ལ་ཁྱོད་རང་དགོས་ན་འདི་ནང་ལ་རང་བྱས། མེད་ན་ཁྱོད་རང་རང་གིས་ཨ་ནི་སེ་ཊིང་ཚང་མ་བསྒྲིགས་ནས་བཟོ་དགོས་ཡ་ཅིག་ཡོད་ར། འོ་དེ་རེད། ད་ང་ཚོ་འདི་འགྲོ་དགོས་ཡོད་མ་རེད། དེ་ལ་འགྲོ་ན་འགྲིག་གི་རེད། Adobe PDF Presets་ལབ་ཡས་འདུག་བ། དེ་ལ་འགྲོ། དེ་ནས་ང་ཚོ་ཡི་གལ་སྲིད་ད་ཁྱོད་རང་གི་པར་ཁང་ལ་པར་རྒྱག་ཡ་དེ་ནས་ད་སྤྲད་ཡ་གི་དུས་ཚོད་རན་པ་ཡིན་ན་ད་ཁྱོད་རང་གི་High Quality Print་ལབ་ཡས་འདུག་བ། དེ་ལ་བཞག་ན་འགྲིག་གི་རེད། གཞན་པ་ཁྱོད་རང་གིས་ད་དེ་PDF་ལ་པི་རིན་ཊི་བྱས་དེ་ནས་ཞུ་དག་བཏང་ཡ་གི་གཅིག་པོ་ཅིག་ཡིན་པ་ཡིན་ན་ཞུ་དག་བཏང་ཡ་དང་ཅིག་ཡོད་རེད་བ། ད་གཞན་པ་ཕར་ཚུར་དེ་པར་སྐྲུན་མ་བྱེད་སྔོན་ལ་ཡང་གོང་མ་ཡང་གོང་མ་བླ་མ་ཡང་བླ་མ་ཡོད་རེད་བ། ད་དེ་ཚོ་ལ་ཡང་ཅིག་ཡང་སྤྱན་འབུལ་ཞུ་དགོས་ཀྱི་ཡོད་ན་པི་རིན་ཊི་མ་བྱེད་གོང་ལ་ཡང་ཅིག་ཕའི་ནལ་ཊཆ་ལབ་ཡས་འདུག་བ། ད་ཐ་མ་ཐ་མ་གི་ད་ཅིག་ད་ཐག་ཆོད་ཡས་ཤོག་འོ་ད་འགྲིག་ཤག་ལབ་ཡས་ཤོག་དེ་ལ་དེ་གཅིག་པོ་ཅིག་ཡིན་པ་ཡིན་ན་ད་ཁྱོད་རང་གི་smallest file size་བཞག་བཞག་ན་ཡག་ཤོས་རེད། ད་ཤོག་གུ་མང་པོ་ཡོད་ན་smallest་བཞག་བཞག་ན་ཡག་ཤོས་རེད། གཞན་པ་ཁྱོད་རང་ཡང་འགོར་བསྡད་ཀྱི་རེད། ཡང་དེབ་ནང་ལོགས་ལ་པར་མང་པོ་ཞེ་པོ་ཅིག་ཡོད་པ་བྱས། ཨ་ནི་མེག་ཟིན་འདྲ་བོ་ཡིན་པ་ཡིན་ན་དུས་དེབ་འདྲ་བོ་ཡིན་པ་ཡིན་ན་ད་དེ་ལ་པར་མང་པོ་ཞེ་པོ་ཡོད་པ་བྱས། དེ་ནས་ཤོག་གུ་ཡང་མང་པོ་ཞེ་པོ་ཅིག་ཡོད་པ་བྱས། དེ་འདྲ་ཡིན་པ་ཡིན་ན་ད་ཁྱོད་རང་ས་ཆ་ཡང་ཞེ་པོ་ཟ་གི་རེད་བ། གལ་སྲིད་smallest file size་ཡིན་པ་ཡིན་ན་ས་ཆ་ཡང་ཞེ་དྲག་ཟ་གི་མ་རེད། སོང་ཙང་འོ་དེ་རེད། དེ་ནས་ཁྱོད་རང་གིས་ད་ཁྱོད་རང་པི་རིན་ཊི་བྱེད་ཡ་གི་ད་ཅིག་པར་སྐྲུན་བྱེད་ཡ་གི་དུས་ཚོད་རན་པ་ཡིན་ན་ད་ཁྱོད་རང་གིས་high quality print་ལ་བཞག་ནས་བྱས་བཞག་ན་འགྲིག་གི་རེད། ད་ནི་གནས་སྐབས་ངས་ག་རེ་བྱེད་ལབ་ན་smallest file size་དེ་གཅིག་བྱེད་ཀྱི་འདུག་ར་བ། བྱེད་སྟངས་གཅིག་པ་གཅིག་རྐྱང་རེད། དེ་ནས་ད་ཁྱོད་རང་གིས་འདི་ག་བ་ལ་སེབ་བྱེད་ཀྱི་ཡིན་ཟེར་བ། ད་ངས་ཀྱི་དེ་ལ་ཡང་ངས་ཀྱི་ཌེསི་ཊོབ་ལ་སེབ་བྱེད་ཀྱི་ཡིན་འདུག་ར། ཌེསི་ཊོབ་ལ་སེབ་བྱེད་ཀྱི་ཡིན། དེ་གི་མིང་འདི་ག་རེ་བཞག་གི་ཡིན་ལབ་ན་ད་མིང་འདི་ངས་ཀྱི་Tibetan file་ལབ་ནས་བཞག་གི་ཡིན་འདུག་ར། འདུག་སེ་Tibetan file་ལབ་ནས་བཞག་ག་བ་སེབ་བྱེད་ཀྱི་ཡིན་འདི་གདམ་དགོས། ད་ངས་ཀྱི་ཌེསི་ཊོབ་ལ་བཞག་སོང་། དེ་ནས་ངས་ཀྱི་ཕའིལ་གྱི་མིང་ལ་ག་རེ་སྤྲད་སོང་ལབ་ན་Tibetan file་ལབ་ནས་བཞག་སོང་། དེ་ནས་ང་ཚོས་ཀྱི་དེ་Save as type་ལབ་ཡས་འདུག་དེ་ཕོར་མེཊ་གི་ཤེས་དགོས། ད་དེ་ཡིག་ཆ་དེ་ག་རེ་རེད་ལབ་ན་PDF་རང་གང་ཟེར། འདི་སྔོན་ལ་ང་ཚོས་ཀྱི་ཨེགས་པོར་ཊི་བྱེད་དུས་ཙམ་པ་ལ་ཡང་Adobe PDF Print་ལབ་ཡས་བཞག་ཡོད་རེད་བ། སོང་ཙང་འོ་ད་ག་རང་རེད། དེ་སེ་ཊིང་དེ་དེ་དོ། དེ་ནས་ང་ཚོས་ག་རེ་བྱེད་དགོས་རེད། སེབ་བྱེད་དགོས། དེ་སེབ་ལབ་ཡས་འདུག་དེ་སེབ་དེ་ཚར་གཅིག་མནན། མནན་ཚར་ཤུལ་ད་ང་ཚོས་ཀྱི་དེ་དེ་ལིར་དེ་བོགས་ཅིག་ཌའི་ལོག་བོགས་ཅིག་ཁ་ཕྱེ་གི་འདུག་བ། དེ་Adobe Export Adobe PDF་ལབ་ཡས་འདུག་དེ་ཁ་ཕྱེ་དགོས། དེ་ཁ་ཕྱེ་དུས་ཙམ་པ་ལ་ད་ང་ཚོས་ཀྱི་Adobe PDF Preset་ནང་ལོགས་ལ་ཡང་smallest file size་ལབ་ཡས་དེ་བཞག་འདུག་དེ་བཞག་ན་འགྲིག་གི་རེད། གཞན་པ་གི་ཀུ་ཅི་བཏང་དགོས་ཡོད་མ་རེད། དེ་ནས་ཁྱོད་རང་གིས་གལ་སྲིད་དེ་View PDF after exporting་ལབ་ཡས་འདུག་དེ་བཞག་པ་ཡིན། དེ་ཊིག་བྱས་པ་ཡིན་ན་ཁྱོད་རང་གིས་དེ་PDF་ལ་ཕར་བསྒྱུར་ཚར་བ་དང་ལམ་སང་ཡང་ཁ་ཕྱེ་ཡོང་གི་རེད། ཨོ་ཊོ་མེ་ཊིག་ར། དེ་ཁ་ཕྱེ་དུས་ཙམ་པ་ལ་ཁྱོད་རང་གིས་ཡང་བསྐྱར་གཟིགས་ཆོག་ར། ད་ཁྱོད་དེ་བཞག་ན་ཡང་འགྲིག་གི་རེད། ངས་ནམ་རྒྱུན་མང་ཆེ་དེ་བཞག་བཞག་ཡོད་ར། འདུག་ཟེར་ནས་ཨ་ནི་གཞན་པ་གི་ཀུ་ཅི་བཏང་དགོས་ཡོད་མ་རེད། དེ་ནས་ཀོམ་པི་རེ་ཤན་དང་ཀོམ་པི་དེ་ཚོ་སྒྲིག་དགོས་ཡོད་མ་རེད། དེ་ཚོ་སེ་ཊིང་ཞིག་ཡོད་རེད་བ། ད་ག་རང་བཞག་བཞག་ན་ཡག་ཤོས་ཡོད་རེད། ད་ཡག་ཞེ་པོ་ཅིག་ཡང་ཅིག་པར་དང་དེ་འདྲའི་ཁྱད་པར་འདྲ་བོ་ཞེ་པོ་ཅིག་འགྲོ་གི་འདུག་ན་ཁྱོད་འགྱུར་བ་བཏང་མ་བྱས། ནམ་རྒྱུན་ད་ལྟ་བར་དུ་ངས་ནི་འགྱུར་བ་བཏང་དགོས་ཅི་ཡང་ཁེལ་མ་སོང་། ངས་མེག་ཟིན་དང་ཨ་ནི་དུས་དེབ་བཟོས་ཡོད་རེད། དེ་ནས་དཔེ་ཆ་རིགས་མང་པོ་བཟོས་ཡོད་རེད། དེ་ནས་ཅིག་པར་མང་པོ་བླུགས་བྱས་མེག་ཟིན་ཊའིབ་འདྲ་བོ་ཅིག་བཟོས་ཡོད་དོ་ང་ཚོས། ཨོ་དེ་འདྲ་འདྲ་བོ་ཡང་བཟོས་ཡོད་རེད། སོང་ངས་འགྱུར་བ་བཏང་དགོས་ཀྱི་ཁེལ་མ་སོང་ར་བ། སོང་དེ་རེད། དེ་ནས་Marks and Bleeds་ལབ་ཡས་འདུག་ད་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། Marks and Bleeds། ད་ང་ཚོ་དེ་Marks and Bleeds་ལབ་ཡས་ནམ་རྒྱུན་ངས་ག་རེ་བྱེད་ཡོད་ལབ་ན། ད་ཕར་པར་སྐྲུན་བྱེད་དུས་ཚོད་རན་པ་ཡིན་ན་ཨ་ནི་ངས་པར་སྐྲུན་བྱེད་དུས་ཚོད་མ་རན་པ་བྱས་ཞུ་དག་བཏང་ཡས་གཅིག་པོ་ཡིན་ན་ད་དེ་ཚོ་ལ་དགོས་མ་རེད། ད་ཡང་ད་གལ་སྲིད་པར་སྐྲུན་བྱེད་དུས་ཚོད་རན་པ་ཡིན་ན་ད་ཁྱོད་རང་གིས་དེ་ལ་ཡང་ཊིག་བྱས་བཞག་བཞག་འགྲིག་གི་རེད། དེ་ཚང་མ་ཊིག་བྱས་བཞག་ན་ཡག་ཤོས་རེད། གཞན་པ་ཁྱོད་རང་གིས་དེ་མ་དགོས་པ་བྱས་ཡང་Crop Marks་ལབ་ནས་བཞག་ན་ཡང་འགྲིག་གི་རེད། Crop Marks་ལབ་ན་ག་རེ་ལབ་དགོས་ལབ་ན། ད་ཁྱོད་རང་གི་དེབ་ཤོག་གུ་ཅིག་ཡོད་རེད། ཤོག་གུ་ཚང་མ་དཀར་པོ་ཆེན་པོ་ཅིག་ཡོད་རེད་བ། ད་ཁྱོད་རང་ག་རེ་ག་ཚོད་ག་དུས་ནས་ས་ཆ་ག་ཚོད་ནས་གཏུབ་དགོས་ཡོད་དེ་ཧ་གོ་མ་རེད། ཕར་ཕྱོགས་པར་ཁང་ནས་སྟོང་པ་ག་ཚོད་བཞག་ཡོད་མེད། ད་ཁྱོད་རང་གིས་དེ་Crop Mark་དེ་སྤྲད་པ་ཡིན་ན་ཨ་ལས་དེ་ནས་གཏུབ་ཡ་རེད་འདུག་བ་ལབ་ན་ཚད་གཞི་ཞིག་སླེབས་ཀྱི་རེད། འོ་འདུག་སེ་རེད། ཁྱོད་ཚོ་འདི་བཞག་ན་འགྲིག་གོ། གཞན་པ་ངེད་ཀྱི་ནམ་རྒྱུན་དང་འདི་བྱ་འདི་ཚང་མ་ཊིག་བྱས་བཞག་ཡོད་ར། འདུག་སེ་བྱས། གཞན་པ་ཀུ་ཅི་བཏང་དགོས་ཡོད་མ་རེད། ཨ་ནི་འདི་ཡིན་ན་bleed་ཡང་ཡོད་རེད་མཉམ་དུ་ར། ཨ་ནི་གཞན་པ་གས་ཀུ་ཅི་བྱེད་དགོས་ཡོད་མ་རེད། དེ་ནས་ངས་ག་རེ་བྱེད་ཡིན། ཨེགས་པོར་ཊི་ལབ་ཞིག་འདུག་དེ་ལ་ཡ། གཞན་པ་དེ་ཚོ་ཀུ་ཅི་བཏང་དགོས་ཡོད་མ་རེད། ཨ་ནི་ས་མ་རི་ནི་ད་ལྟ་བར་དུ་ཁྱོད་རང་གི་སེ་ཊིང་ག་རེ་ག་རེ་བཟོས་ཡིན་དེ་ཚང་མ་ཤར་བསྡད་ཀྱི་རེད་ར། འོ་འདུག་སེ་རེད། དེ་ནས་ང་ཚོ་གི་ཨེགས་པོར་ཊི་བྱེད་ཀྱིན་འདུག་ར། ཨེགས་པོར་ཊི་བྱས། ཨ་ནི་འདི་ག་ལ་སོང་། The following fonts aren't currently available ལ་སོང་། Fansong Regular ལབ་ཞིག་འདུག་འདི་གས་མ་རེད་ཚོ་ཨིག་ནོར་བྱས་ར། འདི་ཨོ་ཁེ་བྱས། འགྲོ་སོང་ཁོ། འགྲོ་དེ། ད་ང་ཚོ་དེ་ཤར་སོང་། PDF འདི་བཟོས་ཚར་ད། PDF བཟོས་ཚར་ཡོད་ཞུ་གོ་དེ་དེ་ནས་ཤར་གྱི་རེད། དེ་ནས་ཤར་དུས་ཙམ་པ་ལ་ད་ངས་ཀྱི་འདི་སའི་ཛི་དེ་ཆུང་བཏང་ར། བརྒྱ་ཆ་100་ནས་100་བཞག་ཡིན་དེ་ར། བརྒྱ་ཆ་100་ནས་100་བཞག་དེ་ནས་view option འདི་ལ་ཡང་རོ་ཊེཊ་མ་རེད་ད། ཌིས་པི་ལེ་ད་ལྟ་ཤོག་གུ་གཅིག་གཅིག་རེད་ད། ད་ངས་ཤོག་གུ་གཉིས། Two page view ལབ་ཞིག་འདུག་དེ། Two page view ལབ་ཞིག་འདུག་དེ་བཞག་གིན་འདུག་ར། ཨ་ནི་ཤོག་གུ་གཉིས་མཉམ་དུ་ཤར་གྱི་འདུག་མདུན་མདུན་ལ་ཤོག་གུ་གཅིག་སྟོང་པ་བཞག་འདུག་ཤོག་གུ་གཉིས་ལབ་དུས་ཙམ་པ་ལ་ག་རེ་རེད་ལབ་ན་ཤོག་གུ་གཅིག་ མདུན་རྒྱབ་ལབ་ཡོད་རེད་བ། འདིར། དེ་ནས་ཤོག་གུ་གཉིས་པ་དེ་ལ་དེ་མདུན་དེ་མདུན་རེད། དེ་མདུན་རེད། དེའི་རྒྱབ་དེར་རེད་བ། འོ་འདུག་སེ་འགྲོ་བར། འདུག་སེ་ད་དེ། ད་དེ་ཞིག་ཐོག་དེ། དེ་ཟུར་ལ་ཅིག་གཟིགས་ཐོག་དེ། དེ་གྲུ་བཞི་ཞིག་ཐོག་དེ། དེ་ག་རེ་ལབ་ན་ཀྲོབ་མཱག་རེད་དེ། Crop marks། དེ་ཚང་མ་ད་ནི་ང་ཚོ་གི་ཊིག་མང་པོ་ཞིག་བྱས་ཡིན་པ། ཊིག་ཚང་མ་མཉམ་དུ་བྱས་ཆོག་ཞིག་ཐོག་དེ་རེད། སོང་ཙང་དེའི་ང་ཚོ་དེ་བྱས་ནས་ང་ཚོ་ཕར་སྤྲད་དགོས་པར་ཁང་ལ། ཨ་ནི་ཁོང་ཚོ་གི་དེ་ས་ཆ་དེ་ལ་གཟིགས་ནས་ཨ་ནི་ཁོང་ཚོ་གི་ཚོན་ཁྲ་ག་རེ་བླུག་དགོས་འདུག་དེ་ཚང་མ་ཁོང་ཚོ་གི་ཧ་གོ་འགྲོ་དགོས་རེད་སོང་། དེ་ང་ཚོ་ཕའིལ་ནེམ་བྱས། སོང་ཙང་འོ་འདུག་སེ་རེད། ད་ང་ཚོ་PDF་ལ་བསྒྱུར་ཚར་བའི་གཞུག་གུ་དེ་ལ་ཨ་ནི་ང་ཚོ་དེ་འདྲའི་ཆགས་དགོས་ཕའིལ་དེ། གཟིགས་སོང་བ་དེ་འདྲའི། འདི་ཚང་མ་ཤར་གྱི་རེད་པས་ལབ་ན་ང་ཚོ་འདི་ལ་ཤར་གྱི་མ་རེད་ད་ཡང་། ག་རེ་ཟ། པར་སྐྲུན་བྱས་ཚར་བའི་གཞུག་གུ་དེ་དེ་ཚོ་རྟགས་དེ་ཚོ་སླེབས་ཀྱི་རེད་པས་ལབ་ན་དེ་ཚོ་རྟགས་དེ་སླེབས་ཀྱི་མ་རེད། དེ་ཁྱོད་རང་ཚོ་པར་ཁང་ལ་འགྲོ་དུས་ཙམ་པ་པར་ཁང་གི་གཏུབ་ཡས་ཀྱི་ཚད་གཞི་ཟིན་ཡས་གཅིག་པོ་དེ་ཚང་མ་གཏུབ་བྱས་མར་གཡུག་བཞག་ཡས་དེ་རེད། དེ་ཚང་མ་གཡུག་བཞག་ཡས་དེ་དེ་ཚང་མ་གཡུག་བཞག་ཡས་རེད། དེ་ཚང་མ་ཕར་ཐག་དེ་གཡུག་བཞག་དེ་ནས་ཚུར་སྦྱར་གྱི་རེད། དེ་ནས་ཁོང་ཚོས་ཀྱི་དེ་ནས་མར་ཨ་ནི་སྦྱར་རྩི་གི་སྦྱར་ཡས་འགོ་བཙུགས། སྔོན་མ་ཡིན་ན་དེབ་རྙིང་པ་དེ་ཚང་མ་ཐག་པ་བཙེམ་དགོས་ར། དེང་སང་ཐག་པ་བཙེམ་དགོས་ཡ་མ་ར། སྦྱར་རྩི་ངན་པ་ཞིག་སླེབས་འདུག་དེ་སྦྱར་རྩི་སྦྱར་བཞག་དགོས། འོ་འདུག་སེ་རེད། ད་འདི་ཚོ་PDFབཟོས་ཚར་བའི་གཞུག་གུ་དེ་རྣམ་པ་དེ་འདྲའི་འགྲོ་བཞིན་ཡོད་རེད། ལགས་སེ། འོ་འདུག་སེ་ད་ང་ཚོས་ཀྱི་དེ་PDFགི་ཕའིལ་དེ་ཚོ་ཨར་ས་སོ་སོ་གི་ཡིག་ཆ་དེ་ཚོ་ད་PDFནང་ལ་ག་འདྲ་བསྒྱུར་དགོས་རེད། བསྒྱུར་སྟངས་དེ་འོ་དེ་འདྲ་ཆགས་བསྡད་རེད། སོང་ཙང་དོ་སྣང་བྱེད་དགོས་འགའ་ཤས་ཤིག་ཡོད་པ་དེ་ཨ་ནི་གོང་ལ་ཞུས་ཟིན་པ་ཡིན། ལགས་སེ། ཐུགས་རྗེ་གནང་།